ད་ལྟ་རྒྱ་གར་གྱི་ནང་པའི་གནས་ཆེན་ཁག་ངོ་སྤྲོད་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་པ་ཡེ་ཤེས་མཁས་གྲུབ་ལགས་དང་། རྡ་རམ་ས་ལ་ནས་རྒྱ་གར་ནང་པའི་གནས་ཆེན་ཁག་གི་གནས་ཡིག་རྩོམ་པ་པོ་སྐྱེ་སེར་ཀླུ་སྒྲུབ་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ཀླུ་སྒྲུབ་ལགས། ད་རྩ་བའི་བོད་པའི་མཁས་པ་མང་པོ་ཅིག་གིས་ཆོས་འབྱུང་དང་ལོ་རྒྱུས། དེ་ནས་ཅིག་དེབ་ཐེར་ག་འདྲ་འདྲ་ཅིག་བྲིས་པ་ཡིན་ན་སོ་སོ་གི་དེབ་མང་པོ་ཅིག་ཀློག་དེ་འདྲ་བྱས་ནས་བྲིས་པ་མ་གཏོགས་ཅིག་སོ་སོ་ས་གནས་ས་ཐོག་སོང་བ་ནས་ས་ཆ་དེའི་ཆགས་སྟངས་འདི་འདྲ་རེད། ཡུལ་མིའི་ཡུལ་སྲོལ་གོམས་གཤིས་འདི་འདྲ་རེད། ཐོན་སྐྱེད་འདི་འདྲ་རེད་ཟེར་ནས་དཔེ་དེ་པར་དང་བཅས་པའི་དེ་འདྲ་དེབ་བྲིས་པ་ཧ་ཅང་ཉུང་ཉུང་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་གིས་ད་ལྟ་བྲིས་པའི་དེ་རྒྱ་གར་ནང་པའི་གནས་ཆེན་ཁག་ཟེར་ཡ་འདི། དུས་ཚོད་ཇི་ཙམ་མ་བྲིས་ཡོད་མེད། ཁྱེད་རང་གི་འབྲི་སྟངས་དེ་ག་འདྲ་བྱས་ནས་བྲིས་ཡོད། སྔ་མ་ནང་བཞིན་དེབ་མང་པོ་ཅིག་ཀློག་ནས་བྲིས་ཡོད་པས། སོ་སོ་དཔེ་དེ་ས་ཆ་རེ་རེ་བཞིན་དེབ་ནས་འཁོད་པའི་ས་ཆ་རེ་རེ་བཞིན་སོ་སོ་མིག་གི་གོམ་པ་རྒྱབ་ཀྱིས་སོང་བའི་མིག་གི་ཐོག་ནས་བྲིས་པ་ཡིན། ལགས་སོ། ད་འདིའི་སྐོར་དུས་སུ་ཞུ་བ་ཡིན་ན། རྩ་བའི་འདི་རྒྱ་གར་གནས་ཡིག་དེ་མ་བྲིས་གོང་ལ་ནི་ཡང་དེབ་གང་ལ་གང་འཚམ་དུ་ཅིག་རྩོམ་སྒྲིག་བྱས་པ་རེད། ད་དེབ་རྩོམ་སྒྲིག་བྱས་པ་དེ་ཚོ་ཡང་ཅིག་སྤྱིར་བཏང་གི་གནས་དང་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་ཚོ་རྒྱ་ནག་གི་སྐུ་ཞབས་ཧྥ་ཤིན་འདྲ་བོ་ཅིག་ཆ་བཞག་གི་ཡིན་ན་ནི་ལོ་1400 500་གི་སྒང་ལ་རྒྱ་གར་ལ་ཕེབས་རྒྱུ་ཅིག་རེད། ཨ་ནི་ད་ཐང་སན་བླ་མ་ཆ་བཞག་གི་ཡིན་ན་ལོ་1300་གི་སྒང་ལ་ཕེབས་རྒྱུ་རེད། ད་ག་ནང་བཞིན་གྱི་ཨ་ནི་རང་ང་ཚོ་བོད་པའི་གི་ཕྱག་ལ་ཚོ་ཆོས་རྗེ་བར་གྱི་ཨ་ནི་ད་བཅོམ་ལྡན་རིག་རལ་ཟེར་མཁན་འདྲ་བོ། ཨ་ནི་དགེ་འདུན་ཆོས་འཕེལ། ད་ཁོང་རྣམ་པ་རྒྱ་གར་ལ་ཕེབས་པའི་གནས་ཡིག་མང་པོ་ཅིག་ཀློག་ཨ་ནི་ཁ་ཤས་ཁ་ཤས་རྩོམ་སྒྲིག་གྱིས་པར་བརྒྱབ། འདི་འདྲའི་ཅིག་དུས་རང་བཞིན་གྱི་གནས་ལ་དོ་སྣང་ཅིག་སླེབས། ཨ་ནི་ད་འདི་དང་མཉམ་པོ་ཡང་ང་ཚོ་བོད་པ་གི་མི་མང་པོ་ཅིག་གནས་སྐོར་ལ་ཕེབས་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་ཡང་ཅིག་དད་པ་དག་སྣང་གི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་གཅིག་པུ་མ་ཡིན་པ། ཨ་ནི་དེ་འདྲའི་ཅིག་ནི་ཅིག་ད་གཞུག་གུ་དེ་དེབ་དེ་འདྲའི་ཅིག་བྲིས་པ་ཡིན་ཟེར་དེ་འདྲའི་ཞུ་བ་ཡིན་ལགས། ལགས་སོ། དེ་ནས་རྒན་ལགས། ད་ཅིག་རྩ་བའི་གནས་སྐོར་ཟེར་ཡ་འདི་ཅིག་ཆོས་ལུགས་ཚང་མ་ཡོད་པ་ཅིག་རེད། ལྷག་པར་དུ་ཁ་ཆེ་ཆོས་ལུགས་ཀྱི་ནང་ང་སྟོན་པ་མོ་ཧ་མེ་ཏི་གི་གསུང་གི་ནང་ན་ཅིག་སོ་སོ་མི་ཁ་ཆེ་ཆོས་ལུགས་ལ་དད་པ་བྱེད་མཁན་ཅིག་ཡིན་ན་སོ་སོའི་འཁོས་འབྱོར་གྱི་མཐུན་རྐྱེན་དེ་འདང་པ་ཡིན་ན། སོ་སོ་གི་མི་ཚེ་མ་ཤི་བར་དུ་སའུ་ཏི་ཨ་ར་བི་ཡ་ཡོད་པའི་ཁ་ཆེ་གི་ད་གནས་ད་བོད་པ་ཚོས་ཁ་ཆེ་ལྷ་ས་ཟེར་ས་དེ་མེ་ཁ་དེ་ཡིན་གཅིག་མིན་གཉིས་གནས་སྐོར་ཐེངས་གཅིག་འགྲོ་དགོས་གི་རེད་ཟེར་དེ་འདྲ་གསུངས་ཡོད་རེད། ཅིག་ཡང་ནང་པའི་དཔེ་དེ་ཅིག་ནང་པ་ཚོ་ཅིག་ད་གནས་སྐོར་འགྲོ་ཡ་འདི་ཅིག་བཅོམ་ལྡན་འདས་དང་དེ་མིན་པའི་ཅིག་དེ་རྒྱ་གར་གི་པཎ་གྲུབ་དེ་འདྲ་དངོས་སུ་གསུངས་ཡོད་པ་ཅིག་རེད་པས། དེ་ཡང་ཅིག་ད་སོ་སོ་གི་དཔེ་དེ་ནང་པའི་ཆོས་དད་པ་སོ་སོའི་ངོས་ནས་ཅིག་ད་དད་པ་བྱས་ནས་སོང་བ་དེ་འདྲ་བྱས་ནས་སྲོལ་རྒྱུན་དེ་དར་བ་ཅིག་རེད། འོ་ད་འདི་ཡིན་པ་འདྲ། རྩ་བའི་བྱས་ན་ཁ་སོ་རེ་ནང་པའི་གནས་ཆེན་ལྷག་པར་དུ་གནས་ཆེན་ཆེན་པོ་བཞི་ཡོད་རེད་པ། དེ་ཚོ་ལ་ཡ་འགྲོ་དགོས་ཡ་ཟེར་བ་འདི་བཅོམ་ལྡན་འདས་ཅིག་སྐུ་མྱ་ངན་ལས་འདའ་ཁར་ལ་ཡ་ཨ་ནི་འདུལ་བ་ལུང་ཕྲན་ཚེགས་ནང་གསུངས་པ་བྱས་པ་ཡིན་ན་རེད་པ། འདུལ་བ་ལུང་ཕྲན་ཚེགས་ནང་ག་འདྲ་གསུངས་ཡོད་ཟེར་ན། དགེ་སློང་དག་ང་འདས་པའི་འོག་ཏུ་གནས་བཞི་པོ་འདི་དག་རིགས་ཀྱི་བུ་དང་རིགས་བུ་མོ་དད་པ་ཅན་རྣམས་ཀྱིས། ཨ་ནི། ཇི་སྲིད་འཚོའི་བར་དུ་འགྲོ་བར་བྱའོ། ཟེར་དེ་འདྲ་ཅིག་གསུངས་འདུག་བ། དེ་འདྲ་གསུངས་པ་འདི་མིན་པ་ཅིག་གི་ཡང་མདོ་གཞན་གྱི་ནང་ལ་དེ་འདྲ་ཡོད་པ་ར། དེ་ཚོ་དཔེར་ན་ད་ལྟ་རྟོག་གེ་འབར་བ་སོགས་སུ་ན་ལུང་དྲངས་དེ་འདྲ་བྱས་འདུག་བྱས་ཙང་དེ་འདྲ་སོང་ཙང་རྩ་བའི་སྒོ་ནས་ཅིག་གནས་བཞི་པོ་གནས་མཇལ་འགྲོ་དགོས་ཡ་དེ་ཨ་ནི་ཅིག་ལུང་གིས་ཟིན་པ་བྱས་དེ་འདྲ་ཞིག་མ་དྲག་ལུང་གིས་ཟིན་པ་དེ་འདྲ་བྱས། འདིའི་སྒང་ལ་ཡ་ད་ང་རང་ཚོ་བོད་པ་ཚོས་ལྷག་པར་དུ་ད་གནས་རྒྱ་གར་ཡིན་ན་འདྲ། བོད་ནང་ཡིན་ན་འདྲ། ད་གནས་ཟེར་མཁན་དེ་ལ་སྔོན་བྱོན་སྐྱེས་བུ་དམ་པ་རྣམས་ཀྱི་མཛད་རྗེས་ག་རེ་བཞག་འདི་ལ་ཡང་སོ་སོས་ཨ་ནི་གཅིག་གི་རྗེས་སུ་ཡི་རང་བྱ། ད་འདི་ཚོའི་ག་སོགས་ར་བྱིན་རླབས་ཐོབ་རྒྱུ་ཟེར་ན་ཡང་མི་འདུག་ད་ག་ནང་བཞིན་དེའི་སྒང་ལ་ཡང་གཅིག་གི་ཚོགས་བསགས་སྒྲིབ་སྦྱོང་ཆེད་དུ་ཨ་ནི་གནས་ཞིབ་གནས་གང་ཡིན་ན་དེ་བྱས་པ་ཡིན་ན་ཨ་ནི་གཅིག་གི་སེམས་རྒྱུད་ལ་ག་སོགས་ཆོས་བྱེད་ཡག་གི་ཕན་པ་དང་དེ་འདྲས་ཡོང་གི་རེད་བསམ་པ་ད་གཅིག་རེད། འདི་སྒང་ལ་ཡང་གནས་སྐོར་ཟེར་མཁན་འགྲོ་དུས་ལས་སླ་པོ་གང་ཡང་མ་རེད་པ། བྱས་ཙང་དེ་འདྲ་སོང་ཙང་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་མུ་མཐུད་ནས་རྒྱུན་དུ་རང་ནས་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་འབད་དགོས་ཟེར་དེ་སྔོན་བྱོན་སྐྱེས་བུ་དམ་པ་མང་པོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གཅིག་གི་སོ་སོའི་ཉམས་མྱོང་ཐོག་ནས་བྱས་པ་ཡང་དེ་འདྲ་མང་པོ་ཅིག་གི་ཕན་རླབས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བོད་པ་གཅིག་གིས་ད་གོང་དུ་ཚེ་ཁྱེད་རང་དཀོན་མཆོག་ཚོ་བོད་པ་ཡི་ད་ག་ནང་བཞིན་དཀོན་མཆོག་ལ་གཞིགས་པའི་གང་འགྲོ་ཐུབ་ཐུབ་ད་དེ་འགྲོ་ཐུབ་པ་ད་དེ་བྱས་ཡིན་ནའི་ད་སྔ་མོ་བོད་ལ་འགྲོ་ཡ་དེ་ལ་ད་རྒྱ་གར་ལ་འགྲོ་ཚུལ་དེ་ལས་སླ་པོ་ཁྱོན་ནས་མེད་པ་ཅི་འདྲ་རེད་ཅེས་པ་དེ་འདྲ་གསུངས་ད། ལགས་སོ། དེ་ནས་ཀླུ་སྒྲུབ་ལགས། ད་ལྟ་རྒན་ལགས་ཀྱིས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཅིག་ལུང་དྲངས་ཏེ་གནས་བཞི་པོ་འདི་ལ་བསྐོར་བར་བྱ་ཟེར་དེ་འདྲ་ཅིག་གསུངས་སོང་། ད་རྩ་བའི་ཅིག་སངས་རྒྱས་བཅོམ་ལྡན་འདས་དགུང་ལོ་80་ལྷག་བཞུགས་པ་རེད། ཅིག་ད་སྐུ་ཚེ་ཧྲིལ་བོའི་རིང་དུ་ཅིག་རྒྱ་གར་གྱི་ས་ཆ་མང་པོ་ཅིག་ག་ཕེབས་ཏེ་གནས་རྩ་བ་ཆེན་པོ་དཔེ་དེ་གྲངས་ལས་འདས་པ་ཅིག་ཡོད་ཀྱི་རེད་དེ། ཡང་ཅིག་ད་དཔེ་ཆ་ནང་ཡིན་ན་རེད། བོད་པའི་ཁ་རྒྱུན་ཡིན་ན་གནས་ཆེན་བཞི་གནས་ཆེན་བཞི་ཟེར་དེ་འདྲ་བརྩི་སྲོལ་ཅིག་འདུག་གནས་ཆེན་བཞི་དེ་གང་གང་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དང་། གནས་ཆེན་བཞི་དེ་དམིགས་བསལ་རྩ་བ་ཆེ་དོན་དེ་ག་རེ་རེད། ལགས་སོ། ད་གནས་ཆེན་བཞི་དེ་དང་པོ་སྐུ་འཁྲུངས་ས་དེ་ལུམ་བི་ནི་ཅིག་ད་དེ་རིང་སང་ཉིན་ནེ་པ་ལི་ཁོངས་ལ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་རྗེས་ལ་ད་སངས་རྒྱས་ཀྱི་མཛད་པ་ཆེན་པོ་གཅིག་གི་སངས་རྒྱས་ཀྱི་མཛད་པ་དེ་རེད་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་ས་གི་མཛད་པ་གནང་ས་དེ་ད་དེ་རིང་སང་ཉིན་གྱི་རྡོ་རྗེ་གདན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་ནི་སངས་རྒྱས་པའི་རྗེས་ལ་ནི་ཆོས་གསུང་བ་དེ་ཡང་སངས་རྒྱས་ཀྱི་སྐུ་ཚེའི་ནང་གི་མཛད་པ་ཆེ་ཤོས་གཅིག་ཆགས་བསྡད་ཡོད་དུས། ཨ་ནི་ཝཱ་ར་ཎ་སི་དེ་ཡང་ཆོས་གསུང་སའི་མཛད་པ་ཆགས་བསྡད་ཀྱི་ཡོད་རེད། ད་ནི་ཅེས་ཨ་ནི་ད་དེའི་རྗེས་ལ་ད་སངས་རྒྱས་ཀྱི་སྐུ་ཚེ་མཐའ་མའི་མཛད་པ་དེ་ད་མྱ་ངན་ལས་འདས་ཚུལ་སྟོན་པ་ཟེར་ནས་འདྲ། ཨ་ནི་ད་དེའི་ནི་དེ་ནི་རྩྭ་མཆོག་གྲོང་འཁེལ་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ཞེ་ས་མ་ཞུས་པ་ཡིན་ན་མི་གཅིག་གི་མི་ཚེའི་ནང་གི་རྦད་དེ་ད། ལས་ཀ་རླབས་ཆེན་པོ་ཅིག་གནང་བ་ལ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་འཁྲུངས་པ་ནས་འགོ་ཚུགས་པ་ཅིག་ཡིན་དུས་ཙམ་པ་ལ་སྐུ་འཁྲུངས་པ་དང་མྱ་ངན་ལས་འདས་པ་འདི་གཉིས་མི་གཅིག་གི་མི་ཚེའི་ནང་གི་ད་གནས་ཚུལ་མ་འདྲ་བ་དམིགས་བསལ་བ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་འདིའི་གཅིག་ནི་སངས་རྒྱས་པ་དང་ཆོས་གསུང་བ་དེ་གཉིས་དམིགས་བསལ་གྱི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ནང་གི་ད་མཛད་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་དུས་གནས་ཆེན་བཞི་ཟེར་ངོས་འཛིན་བྱེད་དགོས་ཡ་གི་རྒྱུ་མཚན་འདི་འདྲ་ཞིག་རེད་ཟེར་ཞུ་ཡ་ཡིན། དེ་ནས་ད་རྒན་ལགས་ད་གནས་སྐོར་གྱི་ལམ་སྲོལ་འདི་ཅིག་སྔ་མ་བོད་ལ་ཡིན་ན་ཅིག་ག་འདྲ་འགྲོ་གི་ཡོད་མེད་དང་། གནས་སྐོར་གྱི་ལམ་སྲོལ་དེ་ག་འདྲ་ཡོད་མེད་ཁྱེད་རང་གསལ་བོ་ཅིག་གསུངས་སོང་། ཡིན་ན་ད་ངས་འདི་ཅིག་དཔེ་གསལ་བོ་ཅིག་འདྲི་དགོས་གི་བསམ་གི་འདུག 1956་གི་ལོ་མཇུག་དེ་རྒྱལ་བ་པཎ་ཆེན་ཉིད་སངས་རྒྱས་མྱང་འདས་ལོ་2500་འཁོར་བའི་གནས་གཟིགས་ལ་ཕེབས་པའི་རྗེས་སུ་བོད་པ་ཚོ་རྒྱ་གར་གྱི་གནས་ཆེན་ཁག་འགྲོ་རྒྱུ་ཅིག་ལམ་སྲོལ་དེ་གཞི་ནས་དར་ར་རེད་བསམ་གི། གང་ཡིན་ན་དེའི་སྔོན་དེ་བོད་པ་རྒྱ་གར་འགྲོ་བའི་མང་ཆེ་གི་ཀ་ལོན་སྦུག་ཀལ་ཀ་ཏ་ཟེར་ཡ་ཅིག་མ་གཏོགས་ཅིག་རྡོ་རྗེ་གདན་ཝཱ་ར་ཎ་སི་དེ་ཧ་ཅང་ཅིག་མེད་པ་བཟོ་འདྲ་ཅིག་རེད། རྒན་ལགས་ཁྱེད་རང་གིས་བལྟས་ན་ཅིག་བོད་པ་ཚོ་ད་བཙན་བྱོལ་ཡོད་པའི་བོད་པ་ཚོ་ད་གནས་ཚུལ་ཁ་ཁ་རེད། ཅིག་བོད་ནང་ནས་ཅིག་རྒྱ་གར་གནས་སྐོར་ར་ཕེབས་ཡ་དེ་1956་གི་རྗེས་ནས་བྱུང་བ་ཅིག་རེད། དེའི་སྔོན་ནས་ཤུགས་ཆེན་པོ་ཡོད་ཡོད་པ་ཅིག་རེད། འོ་ད་དེའི་སྔོན་ནས་ད་ལྟ་ག་རེ་ཁྱེད་རང་གསུངས་ནས་བྱས་ན་ཤུགས་ཆེ་བྱས་དེ་56་ལོ་ད་ག་རེད། དེ་ནས་ཟེར་བ་དེ་རེད། ཡིན་ན་དེའི་སྔོན་ནས་རིམ་པ་བྱུང་ཤག་བྱུང་ར་རེད་ཟེར། ད་ལྟ་རྒྱ་གར་ལ་ཡ་བོད་ལ་སྤྱི་བཏང་ནས་བོད་པ་རྒྱ་གར་ལ་ཞེ་དྲག་དཀོན་པོ་རེད། ད་གནས་སྐོར་ཟེར་དེ་ངས་གོང་དུ་ཞུས་གནས་སྐོར་ཟེར་དེ་རྒྱ་གཏིང་ལ་རེད་བ། ད་ལྟའི་བོད་པ་དེའི་སྐབས་ལ་འགྲོ་མཁན་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་ཨ་ནི་ཀ་ལི་ཀ་ཏ་ཟེར་ཚོ་མང་ཆེ་ཚོང་པ་འགྲོ་གི་རེད། དེ་ཚོང་པ་རེ་ཟུང་ཕྱིན་པའི་ཁོ་ཚོང་རྒྱག་ག་ཕྱིན་རྐང་དེ་ཀ་ལོན་སྦུག་འགྲོ་གི་རྡོ་རྗེ་གླིང་འགྲོ་གི་རེད། ཨ་ནི་དེ་ནས་ཚོང་པ་ཆེ་ར་རེ་ཟུང་རེ་ཟུང་ཨ་ནི་ཀ་ལི་ཀ་ཏ་སླེབས་ཀྱི་ཡོད་རེད་བ། ད་རྩ་བའི་ཚོང་ར་ལྟེ་བ་དེ་ཀ་ལི་ཀ་ཏ་ནས་ཁྲོན་ཁུག་ཡོད་ཙང་ཀ་ལི་ཀ་ཏ་འདི་སླེབས་ཡོད་དེ་དེའི་གཅིག་གི་ཉུང་ཤས་ཤིག་རེད་ཤག་དེ་རེད། ད་ཡིན་ནའི་གནས་སྐོར་ཟེར་མཁན་འདི་ལ་ཡ་གནས་ཆེན་འདི་ད་ང་ཚོ་བྱས་ན་འགྲོ་ཡ་དེ་དགུན་ཁ་འགྲོ་དགོས་ཡ་རེད། དགུན་ཁ་འགྲོ་དགོས་ན་གནམ་གཤིས་དེ་ག་སོང་རྩ་རྒྱ་གཏིང་ཚ་བ་ཚ་བ་སོང་ཙང་དགུན་ཁ་འགྲོ་དགོས་ཡོད་མེད། ཡིན་ནའི་ད་ག་སོང་གནས་སྐོར་འགྲོ་སའི་ས་ཆ་དེ་དཔེ་རྒྱ་གཏིང་ད་ང་རང་ཚོ་རྡོ་རྗེ་གདན་རེད། ཝཱ་ར་ཎ་སི་དེ་ག་ཚ་བ་ཚ་ང་ཨ་ནི་རྩ་བའི་བྱས་ན་ཞེ་པོ་ཅིག་གི་ད་མི་མང་པོ་ཅིག་མཉམ་དུ་འགྲོ་ན་མ་གཏོགས་མི་རེ་ཙམ་གཉིས་ཙམ་འགྲོ་ཡ་དེ་ལ་ཡ་ཞེ་དྲག་གི་དཀའ་ངལ་ཆེན་པོ་ཉེན་ཁ་ཆེན་པོ། འོ་ཨ་ནི་གཅིག་གི་དཔལ་འབྱོར་གྱི་གཅིག་གི་མཐུན་རྐྱེན་ཞིག་དང་ཕར་བཞག་རྩ་བའི་སྒང་ནས་སྲོག་མགོ་ཐོན་ཡག་གི་ཞེ་དྲག་དཀའ་ལས་ཁག་པོ་ཆགས་བསྡད་པ་རེད། དེ་འདྲ་སོང་ཙང་དེའི་འགྲོ་ཡག་གི་རྩ་བའི་མི་ལ་འགྲོ་འདོད་ཡོད་པ་ཡིན་ནའི་རེད་བ། འགྲོ་འདོད་ཞེ་པོ་བྱས་ནས་ཡོད་པ་ཡིན་ནའི་ཨ་ནི་འགྲོ་ཡག་གི་ག་སོགས་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་ནས་དེ་འདྲ་སོང་ཙང་། དེ་འདྲ་ཕལ་ཆེར་དེའི་གོང་ལ་མ་འགྲོ། ད་56་ལོ་ག་རེ་ཆགས་པ་རེད་ཟེར་ན་རེད་བ། 50་རྒྱལ་བ་པཎ་ཆེན་ཉིད་ཆོས་གནང་ཡོད་རེད། རྩ་བའི་ག་སོགས་རེད། བྱང་ཆུབ་སྙིང་པོའི་ཆོས་ཚོགས་ཀྱི་གདན་ཞུ་བྱས། ཨ་ནི་རྒྱ་གར་གཞུང་གིས་མཐུན་རྐྱེན་གནང་དེ་འདྲ་བྱས་བྱས། ཨ་ནི་འདིའི་ཞོར་ལ་བོད་པ་ཚོ་མང་པོ་ཅིག་ད་ག་སོགས་རེད། རྒྱ་གར་གཞུང་གིས་མཐུན་རྐྱེན་ཕལ་ཆེར་ཁ་ཤས་ཟེར་ཡ་ལ་ཅིག་རི་ལི་ཚོས་ཕྱེད་བཅག་གནང་པ་རེད་ཟེར་གྱི་འདུག་དེ་འདྲ་ཡིན་ན་མིན་ན་གང་ལྟར་ཡིན་པའི་འདུག་བྱས་ཙང་མི་མང་པོ་ཞིག་མཉམ་དུ་འགྲོ་གི་ཡོད་རེད་པ། མཉམ་དུ་དེ་འདྲ་བྱས་ཙང་ད་རྩ་བའི་བྱས་ན་རྒྱ་གཏིང་ལ་ཤེས་སྐད་མ་ཤེས་པ་བྱས་མི་རེ་ཙམ་གཉིས་ཙམ་འགྲོ་ཡ་དེ་ཞེ་དྲག་ཁག་པོ་རེད་དོ། མི་བྱས་ཙང་དེ་འདྲ་སོང་ཙང་མང་པོ་ཞིག་མཉམ་དུ་དེ་དུས་དེ་ནས་བཟུང་སྟེ་ཨ་ནི་ད་ཨ་ནི་གཅིག་ནས་དེ་གཉིས་ནས་དུས་ཚོད་དེ་གཉན་འཕྲང་ཞེ་པོ་ཞིག་ཁེལ། ད་བོད་པ་ཚོ་ལ་ད་དུས་ཚོད་གང་ཡིན་ཟེར་56་བྱས་བོད་མདོ་སྨད་རེད་མདོ་སྟོད་རེད་རྒྱ་མིས་དྲག་གནོན་བྱས་ཚར་བ་རེད། དྲག་གནོན་བྱས་ཚར་མི་མང་པོ་ཅིག་གི་སེམས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ཆོས་བྱས་ན་འདྲ་ལྟོ་བ་འགྲོ་དགོས་ན་འདྲ་ཅིག་མ་བྱས་ན་མགྱོགས་པོ་ཅིག་གི་ཉེན་ཁ་འདུག་བསམ་བསམ་རེད་བྱས། ཨ་ནི་རྒྱལ་བ་པཎ་ཆེན་གཉིས་དེ་ཆུ་ནང་ཚོ་འདི་ད་ག་རེ་ཟེར་དགོས་རེད། བཟང་པོའི་སོགས་ཞོར་ལ་ཇ་ཆང་ཟེར་མཁན་སོགས་བྱས་ན། དེ་འདྲས་ཟིག་བྱས་ནས་མང་པོ་ཅིག་འགྲོ་ཡ་བྱས། འདི་ཚོ་འགྲོ་བ་ལས་ལས་སླ་པོ་ག་ལ་ཡོད། ཨ་ནི་སྤྱི་བཏང་ནས་ གཞན་དག་ཕར་བྱས་ནས་ཐག་རིང་ང་འདྲ་མ་བྱས། དཔེར་ན་ལྷ་ས་ནས་ཆ་བཞག་ནས་ཕ་རི་བྱས་འདུག་པ་རྒྱུ་དེའི་བར་ཐག་ལ་ད་དེའི་སྐབས་དེར་ཕྲན་བུ་གཅིག་གིས་མོ་ཊའི་ལམ་ཁར་ཆོད་བྱས་མོ་ཊ་ཕྲན་བུ་ཞིག་འགྲོ་གི་ཡོད་རེད། དེ་འདྲའི་སྟབས་བྱས་དེ་འདྲའི་བྱས་ཙང་འགྲོ་ཡག་གི་སྟབས་ཕན་ཚུན་བདེ་པོ་སོང་ཙང་དེ་འདྲའི་བྱས་དེ་མང་པོ་བྱས་དེ་འདྲ་བྱས་མ་འགྲོ་བསམ་གྱི་འདུག།